ཨ་ཕ་ད་ཅི་སྒྲ་དེ་འཇུས་མེད། ད་ངས་མགོ་ནས་བཅུག་གི་ཡིན། དེ་ལ་ད་ཅི་ནོར་ཤག་ད་ཡ་ད་སྤུ་གུ་ཚོ་དེ་ལྟ་ཨ། ངས་ཤོག་ལེབ་གཉིས་པ་དེ་ཀློག་གི་ཡིན་ཁྱེད་རང་ཚོ་ལ། འདུག་སེ་བྱས། ད་ངས་སྨྱུ་གུ་དེ་ཚུར་ལེན། དེ་ནི་ངས་འདུག་སེ་བྱས། ད་འདི་མ་གཅིག་སུབ་དགོས་པ་དང་པོ། ད་ཅི་གཅིག་ནོར་ཚར་ཤག་དེ་ལ་ཀློག་སྟངས། གཅིག་ཚང་དུས་གཅིག་མ་ཚང་། གཅིག་ཚང་དུས་གཅིག་མ་ཚང་ཞིག་དཀའ་ལས་ཞེ་པོ་ཅིག་འདུག་ཡིན་ད། ད་དང་པོ་ངས་བསྡུས་ཀློག་བྱས། ཨ་ནི་རྗེས་ལ་སྦྱོར་ཀློག་བྱེད་ཀྱི་ཡིན་ད། དང་པོ་འདི་ནས་ཀློག་ད། མ་ཎི། སམ་བྷོ་ཊ། ཌ་མ་རུ། ཊམ་ཀ། པཎ་ཆེན། པཎྜི་ཏ། ཧིན་ཧུ། སྒོ་ཁ། པེན་ཤ། བྷོ་ཊ། དྷརྨ། བྷ་དྲ། རྡ་རམ་ས་ལ། ག་རམ། ཀི་ལོ་ག་རམ། སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར། འགྲིག་སོང་ཨ། ད་འདི་དང་ཚ་བསྡུས་ཀློག་བྱས་པའི་སྐད་ཆ་ཡིན་ངེས། ད་སྦྱོར་ཀློག་བྱེད་ཀྱིན་ད། སྦྱོར་ཀློག་རྒྱབ་སྟངས་དེ་ཡང་འདི་འདྲས་རྒྱག་དགོས་རེད་དེ་ཨ། ཡིན་ད། མ། ན་ལོག་ན་གི་གུ་ནི། མ་ཎི། ས་མ་སམ། བ་ཧ་བཏགས་བྷ་ན་རོ་བྷོ། ཏ་ལོག་ཏྲ། སམ་བྷོ་ཊ། ད་ལོག་དྲ། མ། ར་ཞབས་ཀྱུ་རུ། ཌ་མ་རུ། ཏ་ལོག་ཏྲ། མ་ཏྲམ། ཀ་ཏྲམ་ཀ། པ། ན་ལོག་ན། པཎ། ཆ་འགྲེང་བུ་ཆེ། ན་ཆེན། པཎ་ཆེན། པ། ན་ལོག་ན། པཎ། ད་ལོག་དྲ། གི་གུ་དྲི། ཏ། པཎྜི་ཏ། ཧ་གི་གུ་ཧི། ན་ཧིན། ཧ་ཞབས་ཀྱུ་ཧུ། ཧིན་ཧུ། ག་ཧ་བཏགས་གྷ་ན་རོ་གྷོ། ཤ་ལོག་ཁ། སྒོ་ཁ། པ། ན་ལོག་ན། པཎ། ཞ། པཎ་ཞ། བ་ཧ་བཏགས་བྷ་ན་རོ་བྷོ། ཏ་ལོག་ཏྲ། བྷོ་ཏྲ། ད་ཧ་བཏགས་དྷ། མ། ད་ཧ་བཏགས་དྷ། ར་དྷར། མ་དྷརྨ། བ་ཧ་བཏགས་བྷ། ད་ར་བཏགས་དྲ། བྷ་དྲ། ད་ཧ་བཏགས་དྷ། ར་མ་རམ། ས་ལ། རྡ་རམ་ས་ལ། ག་ཧ་བཏགས་གྷ། ར་མ་རམ། ག་རམ། ཀ་གི་གུ་ཀི། ལ་ན་རོ་ལོ། ག་ཧ་བཏགས་གྷ། ར་མ་རམ། ཀི་ལོ་ག་རམ། ས་གི་གུ་སི། ན་སིན། ཏ་ལོག་ཏྲ། གི་གུ་ཏྲི། མ་གི་གུ་མི། ཏ་ལོག་ཏྲ། ར་ཏྲར། སེན་ཊི་མི་ཊར། མ་གི་གུ་མི། ཏ་ལོག་ཏྲ། ར་ཏྲར། མི་ཊར། ཀ་གི་གུ་ཀི། ལ་ན་རོ་ལོ། མ་གི་གུ་མི། ཏ་ལོག་ཏྲ། ར་ཏྲར། ཀི་ལོ་མི་ཊར། ཡ་ཡ། ད་འདུག་སེ་བྱས་བཞག་གི་ཡིན། ཨ་ནི་ཁྱེད་རང་ཚོ་རྗེས་ལ་ལྟ་རོགས་བྱེད་ཨ། ག་ལེ་ག་ལེ་མ་ཉན་ན་འགྲིག་གི་རེད།